རྣམ་པ་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས། དེ་རིང་ངས་ཐ་སྙད་འདི་སྦྱངས་ཡིན། གློག་ཤུགས། གློག་ཤུགས་ཟེར་ན། གློག་གི་ནུས་ཤུགས་ལ་བརྟེན་ནས་འོད་སྦྱིན་ཐུབ་ཡག་གི་ཅ་ལག་ལ་ཟེར་གྱི་ཡོད་རེད། དེ་གི་ནུས་པ་སྒྲོན་མེ་དང་འདྲ་པོ་ཡོད་རེད། དྲ་ལམ་ལས་ལེན་པའི་དཔེ་བརྗོད། གློག་ཤུགས་བསིལ་དྲགས་ན་མིག་ཀྱང་གདངས་མི་ཐུབ། གློག་ཤུགས་མང་པོས་ཉིན་མོ་ལྟར་གསལ་པོར་སྣང་བ། དཔེ་བརྗོད་གཞན་པ་སྟེ། ཉེ་ལམ། བོད་ལྗོངས་དཔེ་མཛོད་ཁང་གི་ར་བའི་ནང་དུ། མ་ཎི་འཁོར་ལོའི་དབྱིབས་དང་མཚུངས་པའི་གློག་ཤུགས་ཁྱད་པར་བ་ཞིག་བྱུང་ཡོད་ཅིང་། བཀོད་ལེགས་པའི་གློག་ཤུགས་དེས་མི་རྣམས་ཀྱི་ཡིད་དབང་བཀུག་ཡོད་པ་རེད། དཔེ་བརྗོད་གཞན་པ་སྟེ། སྤྱི་ཚོགས་རྙིང་པའི་སྐབས། ང་ཚོའི་གྲོང་མི་ཚོའི་འཚོ་བ་ཧ་ཅང་གི་སྐྱོ་བོ་རེད། ང་ཚོ་གཞིས་སྡོད་བྱེད་སའི་དྭགས་པོ་ཁུལ་དེར་ལམ་ཡག་པོ་ཞིག་མེད་པས། རི་ལམ་ཀྱག་ཀྱོག་ཁོ་ནར་བརྟེན་ནས་འགྲོ་དགོས་པ་དང་། ས་ཞིང་མེད་པས་རི་ལ་རི་དྭགས་བརྒྱབ་ནས་འཚོ་ཐབས་བྱེད་དགོས་པས། ལྟོ། དུས་སང་གྲོད་པ་རྒྱགས་པ་ཟ་རྒྱུ་མེད། སྐབས་དེ་དུས་གྲོང་མི་ཚོར་གློག་ཤུགས་ཕར་བཞག་ཐ་ན་སྣུམ་ཤུགས་ཀྱང་དཀོན་པོ་རེད། ངས་སོ་སོར་བྲིས་པའི་དཔེ་བརྗོད། དགོང་དྲོ་ཞིག་ལ་ང་འཛིན་གྲྭ་གྲོལ་རྗེས་ནང་ལ་ལོག་འགྲོ་དུས། ལམ་ཟུར་དུ་སྦྲུལ་ཁྲ་ཁྲ་གསལ་ལ་མི་གསལ་བ་ཞིག་མཐོང་བས། ཞེད་སྣང་ཆེན་པོ་སྐྱེས་ནས་ལམ་སེང་བྲོས་ཕྱིན། དེའི་རྗེས་སུ་ང་བློ་ཏོག་ཙམ་བག་ཕེབས་སུ་འགྲོ་དུས། ཡང་ཚུར་ལོག་ནས་སྦྲུལ་དེ་ཅི་འདྲ་ཡོད་མེད་ལྟ་རུ་ཕྱིན། ངས་སྦྲུལ་དེ་ལ་ཁ་པར་གྱི་གློག་ཤུགས་སྤར་ནས་བལྟས་པ་ན། གཞི་ནས་སྦྲུལ་དེ་ཐག་པ་མཐུག་པོ་ཞིག་ཡིན་པ་ཤེས་སོང་། ལགས་སོ། གལ་སྲིད་ནོར་འཁྲུལ་འདྲ་ཤོར་བ་ཡིན་ན། འཛེམ་ཟོན་མ་བྱེད་པར་ང་ལ་ནོར་འཁྲུལ་བྱེད་རོགས། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།